དཔེ་སྙན་པོ་འདུག་ཡ། ཨ་ནི་ཁོང་རྣམ་གཉིས་ག་རེ་ཟེར། ཡང་བསྐྱར་ག་རེ་ཡིན། ད་ཡང་བསྐྱར་ཁོང་རྣམ་པ་གི་རེ་བ་འདུག་པས། ཏོག་ཙམ་དཀའ་སོང་འདུག་ཡ། ཁ་པར་ཅིག་གཏོང་དང་། དེ་ནང་ལོགས་ལ་ཡང་འཛུལ་ཐུབ་ད། དེ་ཡིན་ས་ཁོ་གཉིས། ཐད་གཏོང་ནང་གསན་གཟིགས་གནང་མཁན་ག་ཚོད་འདུག་ཅིག་ལྟ། རེད། 商店 ཅིག་ཟེར་གི་འདུག་ད། 荣枯商店 ཟེར་གི་འདུག་ད། སྒྲ་དེ་ཡག་པོ་འདྲ། སྒྲ་ཡག་པོ་འདུག་ད་འདི། ཡ། ཅི། དེ་ཙི་ཙི་གནད་འགག་ཡོད་ཀྱི་མ། ཨོ་ཡ། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་ཡག་པོ་སླེབས་ཤོག་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་5000། ཨོ་དཔེ་ཡག་པོ་འདུག་བཀའ་དྲིན་ཆེ། བཀའ་དྲིན་ཆེ། དགའ་བསུ་ཐོབ་གི་འདུག་ད། ཚང་མས་ཡང་བསྐྱར་ཟེར། བཀའ་དྲིན་བཀའ་དྲིན་བཀའ་དྲིན། ཨོ་ཡ། ཨ་ནི་ཁྱེད་རྣམ་པ་ཚོས་དོ་ཁུར་ལས་མི་ཉན་འདུག་ན་འདི། ཁོང་གཉིས་ལ་དོ་ཁུར་གྱིས་དང་། ཨ་ནི་ཁྱི་མོ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར། ཚང་མ་ལ་དོ་ཁུར་ཅན་གཉིས་སླེབས་ཤོག་ཨ། དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་ཅིག་གཟིགས་དང་། ཁོང་གཉིས་ཡིན་ན་སྤྱིར་བཏང་སྲོལ་རྒྱུན་གྱི་ཁྱད་ཆོས་ལྡན་པ་དེ་འདྲ་གི་ཞབས་བྲོ་བ་སྒྱུ་རྩལ་བ་ཟེར་ར་ད་དེ་འདྲ་གཉིས་རེད་འདུག་ཁོང་རྣམ་གཉིས་ལ་དོ་ཁུར་རེ་རེ་སླེབས་རོགས་གྱིས་ཨ། ཨ་ནི་ཡང་བསྐྱར་ག་རེ་ཡིན། ཁོང་རྣམ་པ་ཚོ་ཡང་ན་ཅི་ཡིན་འགྲོ། རེད། ཁོང་རྣམ་པ་ཚོ་ད་ག་འདྲ་ཟེར་ན་དེ་ཡིན་རེད། རེད་རེད། ཡ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཁོང་གཉིས་ཀྱིས་ཞབས་བྲོ་ག་འདྲ་རྒྱབ་ན་འཚམ་ས་རེད། ཁྱེད་རྣམ་པ་ཚོ་རེ་བ་ག་འདྲ་ཡོད། ཡ། འདི་ན་ཞབས་བྲོ་གི་མིང་ཅིག་རྒྱབ་ཤོག་དང་། ས་གནས་ག་ནས་རེད། ས་གནས་གཡུ་ཐོག་ལམ་རེད་ལ། གླིང་བྲོ་བདེ་ཆེན་ཟེར་ནས་ཡོད་རེད་བ། ཧོ། ཡོད་རེད་ཡོད་རེད། གླིང་བྲོ་བདེ་ཆེན་ཟེར་ནས་རྒྱག་གི་འདུག་ད་ག་རེ་མང་གི་འདུག་ཅེས་ལྟ་འོང་ཨ་ངས། རེད་རེད། ཡ། ཁྱེད་རྣམ་པ་ཚོ་མགྱོགས་པོ་ཡིན་ད། ཁོང་གཉིས་ཀྱིས་ནམ་རྒྱུན་དོ་སྣང་བྱེད་བསྡད་མཁན་གྱི་ད་མང་པོ་ཅིག་ཡོད་རེད་བ། ཚང་མས་ཅིག་སྨར་ཁམས་སྐོར་བྲོ་ཟེར། ད་དེ་སྔ་འདྲ་པོ་འདྲ་པོ་རེད་འདུག་ད་དུང་མུ་མཐུད་ནས་རྒྱབ་ཤོག་ད་ག་རེ་མང་གི་འདུག་ཅིག་ད་སྐོར་བྲོ་ནག་ཆུ་སྐོར་བྲོ་ཟེར། ནག་ཆུ་སྐོར་བྲོ་ད་སྔ་ཏོག་ཙམ་མང་སོང་འདུག་ཨ། ཨོ་ཡ། ད་ཡ་ད་དུང་ཡ། ད་ནག་ཆུ་སྐོར་བྲོ་ཅན་གྱི་ལབ་ད། ཨོ་རེད་རྒན་ལགས། རེད་བ། ཨ་ནི་ནག་ཆུ་སྐོར་གཞས་དེ་འདྲ་ཞིག་ཡག་པོ་ཅིག་ཡོད། ལགས་སོ་ལགས་སོ། ད་གནའ་སྔ་མོ་གི་གཞས་འདི་ལས་ཚོ་དགོས་རེད་ལེ། རེད་ལ། ད་ངེད་གཉིས་དེ་འདྲ་ཅིག་ཡོད། ཨ་ནི་དེ་ཁོང་རྣམ་པའི་སྙན་ལམ་དུ་ཕུལ་ཡོད་རེད། རེད་རེད་རེད། ད་གནའ་སྔ་མོ་གི་ཁོང་རྣམ་པ་ཚོ་ད་དུང་མང་པོ་རྒྱག་གི་འདུག་ཨ། ཡང་རེ་བ་ད་ང་ཚོ་བཟོ་ཆོག་རོགས། བཟོ་ད་བཟོ་རྒན་ལགས། ད་ཁོང་རྣམ་པ་གཙོ་བོ་ང་ཚོ་གི་དྲ་བའི་ལམ་ཁ་ལ་འགྲོ་མི་ཡིན་ན་རེད། ང་ཚོ་བོད་གངས་རི་ལྗོངས་ཀྱི་མྱི་ཟེར་བཞིན་དུ་སྤྱིར་བཏང་གི་མྱི་མང་པོ་ཅིག་གི་དགའ་ས་ག་འདི་ཐོབ་ཡས། མྱི་མང་པོ་ཅིག་ག་བ་དགའ་གི་འདུག་དེ་ལ་བལྟས་ནས་དེ་ནས་ལས་ཀ་དེ་ཚོ་དང་ཐོན་ཆེད་འགྲོ་འགྲོ་ཡོད་རེད་བ། ད་དེར་ཁ་སང་དེ་ནས་བོད་རིགས་སྤུན་ཟླ་མང་པོ་ཅིག་གི་ངེད་གཉིས་ལྟ་བུ་ཅིག་ཁ་ཁོ་སོང་ན་རིག་གནས་མང་གི་སྣེ་གཅིག་མང་གི་ཨ་འདྲི་ཅིག་ལ་དེ་ནས་ཞབས་བྲོ་ཡོང་ཆ་ཅིག་བཟོ་ཤིག་ཟེར་དུས་ད་གཙང་བོ་ད་གཙང་བོ་ཞབས་བྲོ་གཅིག་མང་གི་ཅི་འཆང་གི་ན་ད་ཁོང་རྣམ་པ་གི་རེ་བ་ཡོད་དུ་འཆང་དུ་འཆང་རེད་ལ་རྒན། དེ་ནས་གཙོ་བོ་ནང་གི་གཙོ་བོ་ད་རྒན་ཁོང་ལྟ་བུ་ཅིག་ཁ་ཁོ་སོང་ན། ཁོང་གི་ཐད་གཏོང་བཟོས་ནས་སྤྱིར་བཏང་གི་ལོ་ཡར་མར་ཅིག་འགྲོ་སྲོལ་ཡོད་རེད། དེ་ནས་ཁོང་གི་ཐད་གཏོང་གི་བརྒྱུད་རིམ་ནང་ནས་ང་ཚོའི་བོད་གངས་རི་ལྗོངས་ཀྱི་ད་ག་ལ་གང་འཚམ་ཅིག་གི་ཅི་ཟེར་རིག་གནས་ཀྱི་ཐད་ཕྱོགས་ལ་ཡིན་ན་རེད། དེ་ནས་རང་རང་སོ་སོ་གི་བོད་ལྭ་གྱོན་གྱི་ཡིན་ན་རེད། ཤིན་ཏུ་ལས་ཀྱང་ད་ཁོང་གི་ཐད་གཏོང་འདི་ལ་བལྟས་ནས་འཕེལ་རྒྱས་སོང་དེ་བསམ་བསམ་འདྲ་ཅིག་ང་རང་གི་སེམས་ནང་གི་ཚོར་སྣང་དེ་འདྲ་ར་ཅིག་འདུག་ད་ང་རང་གི་ཕ་ཡུལ་ལ་ཡིན་ན་རེད། བོད་མདོ་དབུས་ཁམས་གསུམ་ས་ཆ་ག་ལ་སོང་ན་འོ་ཅིག་མྱི་མང་པོ་ཅིག་གིས་ད་བོད་རིགས་ཅིག་དང་བོད་རིགས་ཅིག་ཐུག་ཚར་དུས། ཕ་བོད་སྐད་མ་བརྗེད་པ་དང་ངོ་ཚ་མོ་རྩོད་ཀྱི་འདྲ་ཅིག་དང་། ཡང་ཅིག་ད་ང་ཚོ་དུས་རྒྱུན་པ་ནང་ཆོས་ལ་བོད་ལྭ་གྱོན་ཟེར་གྱི་དང་སུ་དང་སུ་ཡིན་ན་དཀའ་ལས་ཁག་པོ་ཅིག་རེད། ལས་ཀ་འདྲ་མིན་སྣ་ཚོགས་རང་རང་སོ་སོ་གི་གང་དང་གང་ཡིན་ན་ལས་འགྲོ་སྲོལ་རེད་དེ། ཡིན་ནའང་དེ་ནས་ད་ང་ཚོ་བོད་ལ་ཚེས་དུས་མཆོད་ཟེར་ག་འདྲ་ད་དུས་མཆོད་དུས་ཆེན་འདྲ་མི་འདྲ་མང་པོ་ཚིག་ཡོད་རེད་བ། དེ་འདྲའི་གི་ཁ་སི་ལ་བུ་ཡིན་ནའང་རེད། བུ་མོ་ཡིན་ནའང་རེད། བོད་ལྭ་གཙང་མ་ཅིག་གྱོན་འོང་རྒྱུ་དེ་ནི་ད་ང་རང་གི་བསམ་ཚུལ་ན་ཤིན་ཏུ་ལས་ཀྱང་གལ་ཆེ་པོ་ཅིག་རེད་གི་བསམ་གི་འདུག་དེ་ནས་རྒན་ལགས་རང་གི་ན། ད་ཉི་མ་རྒྱབ་དང་རྗེས་ལ་ཨ་འདྲི་ཚོ་ཐད་གཏོང་བཟོ་འགྲོ་བའི་སྐབས་སུ་ལ་བོད་ལྭ་གཙང་མ་ཅིག་གྱོན་འགྲོ་གི་འདུག་ང་ཤིན་ཏུ་ལས་ཀྱང་སེམས་དགའ་པོ་བྱུང་སོང་། དེ་ནས་ང་རུ་འདྲ་ཅིག་ན་གོ་ནང་དུ་ནང་ཡིན་ན་གྱོན་ཐུབ་གི་མི་འདུག་ཡང་གྱོན་དགོས་གི་རེད། ངའི་ནང་ཡིན་ན་གྱོན་དགོས་ཟེར་ན་ཤོད་རེད། ཡིན་ནའང་ད་ང་ཚོའི་བོད་རིགས་ཀྱི་ཚེས་དུས་མཆོད་སོང་ད་དེ་འདྲི་གི་ལ་སོགས་པ་ག་འདྲི་མི་གི་ག་འདྲི་བྱུང་ན་དེ་འདྲི་གི་ཁ་ལ་བུ་ཡིན་ནའང་རེད། བུ་མོ་ཡིན་ནའང་རེད། ཚང་མ་གི་བོད་ལྭ་གཙང་མ་ཅིག་གྱོན་ནས་བོད་སྐད་གཙང་མ་ཅིག་བཤད་ནས་འགྲོ་རྒྱུ་དེ་ད་རྒན་ལགས་རང་གི་ཐད་གཏོང་ནང་ལ་མྱི་མང་པོ་ཡོད་རེད། ང་རང་ཉིད་གི་ད་མྱི་ཆུང་ཆུང་ཅིག་གི་རེ་བ་ཅི་འདྲ་ཡོད་ཟེར་ན་དེ་འདྲ་ཅིག་ཡོད། ལགས་སོ་ལགས་སོ། ཨོ་ཡ། ཨ་ནི་ཁོང་གི་ལྷག་བསམ་གཙང་མ་རེད་བ། བཀའ་དྲིན་ཆེ། དངོས་གནས་སྙིང་ཐག་པ་རེད། ཡ་ཨ་ནི་གཞས་ག་རེ་ཡིན། དེ་ནང་ནས་བཙལ་ན་འགྲིག་འདུག་དེ་ཚང་མ་དོ་ཁུར་སླེབས་རོགས་གྱིས། ཚང་མ་ཡོད་མ་དེ་ལ་དོ་ཁུར་དགོས་ཉིན་ཚང་མ་དེ་ལ་དོ་ཁུར་སླེབས་རོགས་གྱིས། ཨོ་ལེ། འདི་ཁྱི་མོ་དང་པོ་གཉིས་པ་གསུམ་པ་ལ་གཅིག་སླེབས། ཁོང་རྣམ་གཉིས་བརྒྱ་ཆ་100་ཡིན་ད་མིན་ད་གཅིག་དོ་ཁུར་གཅིག་སླེབས་རོགས་གྱིས། དམར་པོ་ནོར་རྟགས་འདི་ན་འདུག་བ། དེ་ཡང་འགྲིག་རྟགས་འདི་འདྲ་ཅིག་གཟིགས་ཤོག་ད་ཏག་ཏག་འདྲ་ཡི་དེ་ཡོད་རེད། དེ་དེ་གས་དགོས་གི་མ་རེད་བ། ཨོ་ལེ། ཨ་ནི་ཇུས་འགོད་ཡག་པོ་སླེབས་ཤོག་ད་དེ་ང་ཚོ་ཡག་པོ་ཡོང་གི་རེད་ད། ཡ། ད་ཁོང་རྣམ་གཉིས་ཀྱི་འདི་ནས། ད་ཕལ་ཆེར་སྒྲ་དེ། ངས་དེ་སྒྲ་སྒམ་དེ་ཆ་ཚང་དེ་ཁོ་ཡ་རིང་ཧ་གོ་མ་རོ་ལེ། ཨོ་རེད་གི། བརྗེད་སོང་དགོངས་པ་མ་ཚོམ་ཨ། ད་ངེད་གཉིས་ཀྱི་སྒྲ་སྒམ་འདི་ནང་ནས། འདི་ནང་ནས་ཡང་དེ་བྱས་ནས་ཡག་པོ་གོ་འདུག་མ་ན་ནིང་གཅིག་ཁོ་ཡོང་ན་ཡང་། ཨོ་རེད། ཞབས་བྲོ་རྒྱག་འདི་སྟབས་བདེ་པོ་མི་འདུག་རེད་རེད་རེད། ངོ་མ་རེད་གི། སྒྲ་སྒམ་ཁོ་ཡོང་ན་སྟབས་བདེ་གི་འདུག་ཨོ་རེད་གི། སྒྲ་སྒམ་ཡང་ཧ་གོ་མ་རེད་ལེ། ཨོ་རེད་གི། དགོངས་པ། ཨོ་རེད་གི། ཨོ་ཡ་ད་རེད་འདུག་སེ། ཡ་གྲ་སྒྲིག་ཚར་སོང་། ཁྱེད་རྣམ་པ་ཚོས་ལྗིད་ཁོག་རེ་སླེབས་ཤོག་ཨ། 100000་ལ་ཡ་བཞག་ཤོག་མ་རེད་ལེ། ཨོ་ལེ། 100000་ལ་ཡ་ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་ཡག་པོ་ཅིག་སླེབས་ཤོག་ཨོ་ལེ། དེ་ཚོ་དགོས་པ་ཁ་པར་ཡང་ན་ངའི་ཁ་པར་བརྗེས་ན། ཨ་ལ། གསང་སྔགས་འདི་དགོས་ཕར་བརྗེ། ཁ་པར་གཞན་པ་ཅིག་གི་ནང་དུ། ཨོ་རེད། ཁ་པར་གཞན་པ་ཡོད་ན་ཡོད་པ། དགོངས་པ་མ་ཚོམ། ད་ལྟ་དེ་ཁོང་གཉིས་སྐྱོན་མ་རེད། ཁོང་གཉིས་འདི་ནི་དཀའ་ལས་ཁག་པོ་འདུག་བ། འདི་ནི་ཞབས་བྲོ་རྒྱག་ཡོང་དུས། སྒྲ་སྒམ་དེ་ལ་ཡང་ཅུང་ཏོག་ཙམ་ཏོག་ཙམ་ཤོར་ཡོང་འདུག་ལ། ཁ་པར་སྒྲ་སྒམ་གཉིས་ག་རེ་ཡིན་ཧ་གོ་མི་འདུག་ད་ཁ་པར་དེ་ཁ་པར་ཡིན་ས་རེད། རེད་རེད། ཁོང་གཉིས་ཤེས་རེད་བ། ད་ནམ་རྒྱུན་ཞབས་བྲོ་རྒྱག་འགྲོ་འདུག་རེད་བ། རེད། ད་ངས་ཀོ་དེ། ཨོ་ལེ། ལྗིད་ཁོག་ཡག་པོ་སླེབས་ཤོག་ཁྱེད་རྣམ་པ་ཚོ་ལྗིད་ཁོག་སླེབས་ཤོག་ད་དོ་ཁུར་དེ་འདྲས་ཅིག་སླེབས་དང་། ཨོ་ལེ། བཀའ་དྲིན་ཆེ། དོ་ཁུར་ད་མི་རེ་རེ་སླེབས་ཤོག་ད་དེ་ནི་དེ་ལས་མང་སུ་ཡོད་མ་རེད། ཨོ་ལེ། དམར་པོ་ནག་ཐག་དེ་ཁོང་100%་སླེབས་རོགས་གྱིས། ད་གནད་འགག་ཡོད་ས། ད་གནད་འགག་མི་འདུག་བ། ཡོད་མ། ཨོ་ད་མི་འདུག་ཟེར། ད་ཁོང་རྣམ་གཉིས་ཀྱིས་གསུངས་དེ་ཧ་གོ་རེད། གཅིག་གཉིས་གསུམ། ལྗིད་ཁོག་ལྗིད་ཁོག་སྐད་གྲགས་རིང་དུ། ཨོ་ཡ། ད་ཞབས་བྲོ་ཡག་པོ་རྒྱབ་སོང་ཡ། འདི་ན་ཚ་ཕེ་གོ། ཁ་པ། ཨོ་ཡ། ད་ག་ཅིག་གོང་སོང་། ཨོ་ཡ། ཁྱེད་རྣམ་པ་ཚོས་གྲ་འགག་འདུག་འདུག་གྲ་འགག་གི་འདུག་ཨོ་ལེ། ད་འགག་གི་མི་འདུག་བ། ཁོ་གཉིས་ཆུ་ཡིན་དེ་ཡག་ཅིག་བཞག་སྟེ། དོ་ཁུར་ཅིག་སླེབས་འདུག་ན། ཞི་མོ་ག་ཚོད་དང་། ཞི་མོ་དང་པོ་གཉིས་པ་གསུམ་པ་ལ་ཡིན་གཅིག་མིན་གཅིག་དོ་ཁུར་ཅིག་སླེབས་རོགས་ཅེས། འདི་འདྲ་ཅིག་དམར་པོ་ནོར་རྟགས་དེ་འདི་འདྲ་ཚ་ཡག་རིགས་རྟགས་ཅིག་བཟོས་དང་ཏག་ཏག་འདྲ་དེ་ཡོད་རོགས། ཨོ་ལེ། ཚང་མ་འདི་དོ་ཁུར་སླེབས་མི་གཉིས་ཡོང་ན་དོ་ཁུར་རེ་རེ་སླེབས་རོགས་གྱིས། ཁོང་རྣམ་གཉིས་ལ་དོ་ཁུར་ག་ཚོད་རེད་ད། ངས་ཅིག་བལྟ་ཡོང་ཨ། ད་ཁྱེད་རྣམ་པ་ཚོ་འདི་ན་ཡི་གེ་རྒྱབ་ཤོག་ཨ། ག་རེ་ཡིན་ན། 105000་འདུག་བ། གཅིག་ལ་105000་ཡར་རྒྱབ་ཤོག་རེད་བ། ཚང་མ་གི་དོ་ཁུར། འོ་ལེ། དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་ཅིག་གཟིགས་དང་ཏག་ཏག་འགྲིག་དེ་ཡོད་རེད། ཞབས་བྲོ་ག་རེ་ཡིན་ན་ཁྱེད་རྣམ་པ་ཚོ་གཅིག་ལ་ཡང་35000་འདུག་བ། 36000་རྒྱབ་ཀྱི་ན་གནད་འགག་མི་འདུག་ཨོ་ལེ། གླིང་བྲོ་ཟེར་གླིང་བྲོ་རྡུང་རོགས་ཟེར། ཨོ་ལེ། དེ་ནས་ཁོང་རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་འདི་འདྲ་ཅིག་དོ་ཁུར་རེ་རེ་འདི་འདྲ་ཅིག་དམར་པོ་ནོར་རྟགས་ཕར་འགྲིག་རྟགས་ཡར་འགྲིག་འདི་འདྲ་ཅིག་སླེབས་ཤོག་ད་གལ་ཡོད་མ་རེད། རིན་མེད་ཀྱི་དོ་ཁུར་ཟེར་ཡ་དེ་ཤུགས་ཆེན་པོ་ཡོད་རེད། ག་རེ་ཟེར། དེང་སང་འཁྲབ་ཀྱི་རེད། རེད་རེད། ད་ཚང་མ་ཁྱད་ཆོས་ཡོད་རེད་བ། ཨོ་རེད། ཨོ་ཡ། ཨ་ནི་ཁོང་གི་གླིང་བྲོ་ཡག་པོ་ཅིག་གཏོང་མ་རེད་ལེ། རེད་རེད་རེད། རྒན་ལགས་རྣམ་པ་རེ་བ་ཡོད་ན་གཏོང་དུ་གཏོང་། འདི་ནི་ད་མང་ཕལ་ཆེར་འདི་འདྲ་ཅིག་བལྟ་ཡོང་དུས་རེད་བ། གླིང་བྲོ་ཚང་ནས་མ་ཁམས་སྐོར་བྲོ་དེ་རེད་ཤག་གླིང་བྲོ་དེ་མང་ཕལ་ཆེར་རེད། ད་ང་ཚོ་འདི་འདྲའི་ཅིག་འདྲ་དྲང་པོ་ཅིག་བལྟ་དགོས་རེད་བ། རེད་རེད། མང་ཕལ་ཆེར་དེ་གླིང་བྲོ་རྐྱང་རྐྱང་རྒྱབ་བསྡད་ཤག་རེད་རེད། ཨ་ནི་གླིང་བྲོ་ཅིག་འཁྲབ་མ་རེད་ལེ། རེད་རེད་རེད། འདི་ན་ཚ་ཏོག་ཙམ་ཡོང་མ་རེད་ལེ་འདི་ན། ད་ད་ལྟ་འདི་ན་གནད་འགག་ཡོད་ཀྱི་མ་རེད། ད་ཁོང་ཅིག་ཁྱོད་སྐད་ཆ་ལབ་དགོས། རེད། སྐད་ཆུང་ཙག་ཙག་གི་སྐད་ཀྱི་མ་རེད། རེད། སྐད་ཡོང་མ། སྐད་ཆུང་ཙག་ཙག་བ། ཡ་དེ་སྒྲ་སྒམ་འདི་ན་ཁ་ཡོང་རོགས་ལ། ཁོང་གླིང་བྲོ་ཁོང་གི་ཡག་པོ་ཅིག་བཙལ་ཤོག་ཨ། གླིང་བྲོ་ཡག་པོ་ཞིག་ཧ་མ་ངས་འཁྲབ་གི་འདྲ་ཞིག་དེ་འཁྲབ་གི། ཁྱེད་གཉིས་སྐད་ཡག་པོ་གོ་གི་འདུག་བ་སྒྲ་སྒམ། གོ་གི་འདུག་གོ་གི་འདུག་རྣམ་ཐར་ཨོ་ཡ། ད་རྣམ་ཐར་དེ་མ་གཏོགས་ཡང་སྒྲ་སྒམ་བར་ཆད་བཟོས་སོང་ན་ཡོང་གི་མ་རེད་བ། ཡ། དེ་སྟོང་ཚོ་ལྔ་སླེབས་རིང་འདུག་བ། ཚང་མ་གི་ལྗིད་ཁོག་རེ་རེ་སླེབས་ཤོག་ཨ། སྟོང་ཚོ་ལྔ་ལ། ཡ་མི་རེ་ལྗིད་ཁོག་རེ་སླེབས་ཤོག་ཉི་མ་དེ་ཁྲི་བརྒྱ་ལ་ཡར་རྒྱབ་ཤོག་མ་རེད་ལེ། ཉི་མ་ཁྲི་བརྒྱ་ལ། སྟོང་ཚོ་ལྔ་ལ་ཡར་ཅིག་འགྲོ། ང་ཚོ་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ད་དུང་སྟོང་ཚོ་གཅིག་ཁ་ལག་ཅིག་འདུག་ཚང་མ་ལོ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་རོགས་གནང་། ནི་ཁོང་རྣམ་གཉིས་དེ་རེད་བ། ཨོ་ཡ། དེ་ཡིན་ཟེར། ཅི་སྐྱོན་གྱི་མ་ད། ཕ་ཆེ། ཨོ་ཡ། གྲ་སྒྲིག་ཚར་སོང་བ་རྣམ་གཉིས། ཨོ་ཡ། ཚར་སོང་ཟེར། ག་རེ་ཟེར། ཅི་ཟེར་གོ་མི་ད། ཡ། གྲ་སྒྲིག་ཚར་སོང་རེད་བ། གཅིག་གཉིས་གསུམ། ཁྱེད་རྣམ་པ་ཚོ་གཉིས་ལས་གཉིས་ཡོད་ན་བླངས་ཆོག་གི་རེད་བ། ཨོ་ཡ། ད་ཡང་གཞན་པའི་ཅིག་གླིང་བྲོ་གཞན་པའི་ཅིག་གཏོང་དགོས་མ་རེད་ལ། དེ་ཏོག་ཙམ་ཐུང་དྲགས་སོང་བ། ཨོ་རེད་གི། ད་ལྟ་ཨ་ལ། ཐུང་ཐུང་ཙམ་རོལ་དབྱངས་ངོ་མ་མང་གི། ཨོ་རོལ་དབྱངས་སྤྱིར་བཏང་ཡིན་ན་དེ་གླིང་བྲོ་དེ་ཡག་ཆེ་སོང་རེད་བ། མང་ཙམ་ལྟ་འདུག་འདུག་བ། ཨོ་ལེ། རེད། ད་ད་སྔ་གདོང་དེ་ཡ་དགའ་བསུ་ཐོབ་ཀྱི་ཡིན། ད་སྔ་གདོང་དེ་ཡ་མང་པོ་ཡོད་རེད་བ། དེ་ནང་དགའ་བསུ་ཐོབ་ཀྱི་དེ་ཡིན། ཁོང་རྣམ་པ་ཚོ་དེ་མ་ཁམས་སྐོར་བྲོ་ཟེར་ཡ་འདྲ་དེ་ཚོ་མང་གི་འདུག་བ། གླིང་བྲོ་སྨན་ལྗོངས་ཀྱི་དེ་འདྲའི་བྲོ་ཆེ། ཁྱད་པར་མེད། གླིང་བྲོ་ཡིན་ན་ཡིན། གལ་ཡོད་མ་ག་རེ་ཡིན་ན་དགའ་བསུ་ག་རེ། བོད་ཀྱི་འཚོ་བ་གི་ལོ་རྒྱུས་ཀྱི་འཁྲབ་སྟངས་པ་མཛད་གི་རེད། འཚོ་བ་གི་འཁྲབ་སྟངས་པ། འཚོ་བ་གི་འཁྲབ་སྟངས་པ་ཟེར་ནས་ཅི་འདྲ་ཡོང་འདུག་ཡ་ཁོང་གཉིས་མིང་སྔོན་མ་རྙིང་པ་ཡོད་རེད། མིང་རྙིང་པ། ད་རྒྱ་ཡིག་བརྗོད་ན་རེད་ཅི་ཟེར་གི་རེད་གི། 藏族胡卜 白居易 ཟེར་གི་རེད། རེད། ཁྱེད་གཉིས་ཀ་ལ་འབྲེལ་བ་ཡོད་ཀྱི། མིང་མེད་ན་དེ་རིང་གསར་པ་བཏགས་ན་ཆོག་རེད་བ། ཨོ་རེད་ཡ། ཨོ་ལེ། མིང་དེ་ནི་གསར་པ་ཅིག་ཁོང་རྣམ་གཉིས་མིང་གསར་པ་ག་འདྲ་བཏགས་ན་འཚམ་པོ་འདུག་ཡ་ཐད་གཏོང་ནང་འདྲ་རེད་བ། ཁོང་རྣམ་པ་ཚོ་མཁས་པ་ནང་། ཡ་ཐད་གཏོང་ནང་ཚང་མ་ཡི་གེ་ཅིག་བྲིས་ཤོག་ད་ཁོང་རྣམ་གཉིས་ལ་མིང་གསར་པ་ཅིག་བོད་ཡིག་གི་སྒང་ནས་ཅིག་བཏགས་དགོས་ཀྱི་འདུག་བ། ཁོང་གཉིས་ཀ་ལ་འབྲེལ་བ་ཡོད་རྒྱུ་ཅིག་ག་རེ་དགའ་ས་རེད། ཁྱེད་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱག་ཤོག་ད། ད་མི་བསོད་ནམས་ཅན་ཅིག་གི་བཏགས་དགོས་རེད་བ། ཨོ་རེད། ཨོ་ལེ། མིང་ག་འདྲ། ཡ། དགའ་དགའ་སྤྲོ་སྤྲོ་ཟེར། དེ་ལ་སྤྱིར་བཏང་འཚམ་པོ་འདུག་ཨ། དགའ་དགའ་སྤྲོ་སྤྲོ་དེ། ཁོང་གཉིས་ཀ་འཚམ་པོ་འདུག་ཡག་པོ་མི་འདུག་ཡག་པོ་མི་འདུག་ལགས་སོ་ལགས་སོ། དགའ་དགའ་སྤྲོ་སྤྲོ་ཡོང་གི་རེད་ད། རེད་རེད། དེ་དངོས་གནས་རེད། དེ་མ་ཚད་སྒྱུ་རྩལ་གྱི་རྣམ་པ། ཁྱད་ཆོས་ཡིན། ཨོ་ལེ། མུ་མཐུད་ནས་རྒྱབ་ཤོག་ཨ། ག་རེ་དགའ་འདུག་ཅིག་ལྟ། ཁོང་རྣམ་པ་ཚོས་མིང་ཚ་པོ་འདྲ་བཏགས་དོ། མིང་ཡག་པོ་དེ་འདྲ་བཏགས་དགོས་ར། འོ་དེ་དང་དེ་ནང་བཞིན་མིང་དང་། སྒྱུ་རྩལ་པ་ཟེར་ཡ་འདྲ་བོ་དེ་འདྲའི། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་བཏགས་ཤོག་ཟེར། ད་དུང་ཡང་མུ་མཐུད་ནས་མུ་མཐུད་ནས། 快乐人才 ཟེར། དེ་མ་ཡིན་པ་གཞན་པའི་ད་ཞབས་བྲོ་ལ་འབྲེལ་བ་ཡོད་རྒྱུ་རེད་བ། ཁོང་རྣམ་གཉིས་གཉིས་ཀ་འབྲེལ་བ་ཡོད་རྒྱུ་དེ་འདྲ་མིང་ཡག་པོ་ཅིག་བཏགས་དགོས་འདུག་མུ་མཐུད་ནས་ཡིན་ད། སྨར་ཁམས་སྐོར་བྲོ་བཏགས་ཤོག་ཟེར། ཁོང་གཉིས་ཞབས་བྲོ་མང་པོ་འཁྲབ་དགོས་རེད་བ། འོ་རེད། འོ་ལེ། མིང་ཡ་འདི་ན་ཡོད་མཁན་མང་པོ་འདུག་བ། མཁས་པ་ཡང་མང་པོ་འཛོམས་འདུག་ཟེར། ཁོང་གཉིས་ལ་གཉིས་ཀ་ལ་འབྲེལ་བ་ཡོད་རྒྱུ་འཚམ་པོ་མིང་ཅིག་བཏགས་དང་། ཁྱེད་རྣམ་པ་ཚོ་ཐད་གཏོང་ནང་ལ་ད་དུང་རྒྱག་དང་རྒྱག་བཞིན་པ་རེད་ཤག་ཡི་གེ་ངས་ག་ལེ་ག་ལེ་བལྟ་བསྡད་ཡོད། ཁྱེད་རྣམ་པ་ཚང་མས་དེ་ཡི་གེ་རྒྱག་བསྡད་ཡ་དེ། ཡ་ཁྱེད་རྣམ་པ་ཚོ་དྲན་གི་འདུག་མིང་ཡ་ཁོང་མིང་ག་རེ་ཟེར། སྲོལ་རྒྱུན་སྐོར་བྲོ་འདྲ་བྱས་ན། སྲོལ་རྒྱུན་སྐོར་བྲོ་ཨེ། སྲོལ་རྒྱུན་སྐོར་བྲོ་ཟེར་ནི་སུ་རེད་ལ། རྣམ་པ་ཚོས་ལྗིད་ཁོག་ཡག་པོ་ལས་ཤོག་ཐད་གཏོང་དེ་ཨ་ཡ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 ། བྲིས་རི་ག་དང་ཚོ་ཟེར་ད་མི་རེད་མིང་རེད་བཏགས་རོགས། ཨོ་ལེ། ལྗིད་ཁོག་ཡག་པོ་ཅིག་སླེབས། སྙིང་མ་ཡག་པོ་ཅིག་སླེབས་དང་ང་ཚོ་བརྒྱ་ཆ་100་ཐམ་པ་དོ་དགོང་རེ་བ་ཆེན་པོ་ཡོད་ས་རེད། ཨ་ལ། ད་རི་ག་དང་ཚོ་ཡིན་འདི་ལ། དོ་དགོང་། དོ་དགོང་རི་ག་དང་ཚོ་ཡག་པོ་ཅིག་འདྲ་གི་ཁོང་རྣམ་གཉིས་རྟེན་འབྲེལ་གི་ཚོར་ད། འདི་ན་ཚ་ཕེབས་རུང་རེད་ཅེ། དེ་ཚེ་ཏེ་ཟི་ལ། འདི་ན། ཨོ། དེ་ནས་ཕ། ཨོ་རྒྱ་ལོ་ལ་ཕ་མ་རེད་ས་ལ། ཨོ་ལེ། དེ་མ་གཏོགས་སྒོ་རྒྱག་འགྲོ་ར། དོ་དམ་པ་གི་སྤུ་གུ་རིག་ས་མི་འདུག་བ། སྤུ་གུ་རེ་ཡོད་འདི་སྐྲག་མོ་སྣུག་གི་དང་ངུ་ནས། ཡ་ད་ཁོང་གི་གཅིག་དེ་ད། ཁོང་བྲིས་དེ་ལ་བྲིས། ཁྱད་ཆོས་གཙོ་བོ་ག་རེ་འདུག་ཟེར་ན་བྲིས་མགྱོགས་པོ་འདུག་བ། སྤྱི་བཏང་ཅིག་འདྲ་ཡོང་དུས་བྲིས་དེ་ལ་ཅིག་སྒྱུ་རྩལ་ཉམས་འགྱུར་ཡོད་རེད་བ། བྲིས་དེ་ཞོར་གཅིག་དེ་ད། ལག་པ་དེ་ཞོག་སྟངས་དེ་ཚོ་འདྲ་གི་མི་འདུག་ད། ལྷག་པར་དུ་ཁོང་བྲིས་དེ་མགྱོགས་ཚད་དྲང་མོ་ད་ལེ། ཐེག་ཐེག་ཞོག་ཡོང་ད། དངོས་གནས་དྲང་གནས་པར་ལོག་རྒྱག་དེ་སྒུག་ནི་སྒུག་རོགས་སྐར་མ་ཁ་ཤས་ཀྱི། དེ་མགྱོགས་པོ་རེད་འདུག་གཅིག་དེ་ད། རྗེས་མ་ཁོང་རྩ་ནི་ཕལ་ཆེར་ཆོག་ས་རེད་བ། པར་ལོག་ནང་བཞིན་རྒྱག་འགྲོ་གི་འདུག་པར་ལོག་ལས་ཡག་གི་འདུག་བ་གཅིག་དེ་ད། ད་དུང་། འདི་འདྲའི་གསལ་པོ་གསལ་རྐྱང་ཡ། སྤུ་གུ་དེ། ཐད་གཏོང་ནང་ལྟ་ཉན་མ་རེད་ཟེར། ཁྱེད་ཏོག་ཙམ་ག་ལེ་བཅར་འོ་ལེ། དེ་ཚེ་ཏོག་ཙམ་ལ། ཁོང་བྲིས་དེ་ལ་མགྱོགས་ཚད་དྲང་མོ་དང་དངོས་གནས། ཨ་ལ། ཨོ། དང་པོ་བྲིས་རེད། དངོས་གནས་དྲང་གནས་ཡག་པོ་འདུག་ཟེར། འདུག་ད། དེ་ཁོང་བྲིས་དེ་ཁྱད་ཆོས་ཡོད་རེད་ད། རི་དགའ། དེ་དང་ཚོ་དང་པོ་རེད་བ། དང་ཚོ་དང་པོ་ཡོད་རེད། དེ་སྐྱ་སྐྱོང་མ་རེད། དང་ཚོ་དང་པོ་ཡོད་རེད་བ། དེ་ཡང་མི་འདྲ་འདྲ་དགོས་རེད་བ། ཚང་མ་དར་ཟིན། ཡང་དང་པོ་དེ་འདྲ་བྲིས་ན་ཡག་པོ་ཡོད་རེད་བ། དེ་ན་སྤུ་གུ་གཅིག་འདུག་སྟེ། ཏོག་ཙམ་ཕ་ཅིག་ཁྲིད་འགྲོ་སྐུ་ཚེ་རིང་། ཁོང་འདི་ན་ཡར་ཕེབས་ཤོག་ཡང་ན་འདི་ནས་བལྟས་ཤོག་དང་མཐོང་གི་འདུག་ང་ཚོ་ཡིན་ན་སྤུ་གུ་ལ་དགའ་ཞེན་ཡོད་རེད་དེ། ཡང་དོ་དམ་པ་དགའ་མི་གདའ། ར། ཨོ་འདི་ནས་བལྟས་ཤོག་དང་འདི་སྒང་དུ་ན་ལངས་ན་ཆོག་ས་རེད། ད་ཁོང་གི་བྲིས་དེ་ཕལ་ཆེར་ད་ཧ་ལས་དགོས་ཡ་ཧང་སང་དགོས་ཡ་རེད་ཚ་ཤག་ཅིག་ལྟོས་དང་། ཁོང་པར་རྒྱག་བདེ་པོ་ཡོད། མ་བྱན་ཆོས་དང་པ། ལགས་སོ་ལགས་སོ། རེད་རེད། དེ་པར་ཁྱེད་གཉིས་རྒྱབ་ན་འགྲིག་ད་ལེ། ཡང་ན་དེ་བྲིས་དེ་ངས་བྲིས་ཡ་རེད། ཨོ་རེད། ཨོ་ལེ། ཁོང་། ཨོ་ཡ། ད་རེད་ཆ། གནང་འདུག་ཡ་རི་དགའ་དར་མཚོ་གཉིས་པར་ཡག་པོ་ཅིག་རྒྱག་རོགས་གནང་། ཡ་གཅིག་གཉིས་གསུམ། ཨོ་ལེ་ད་དཔེ་མི་སྲིད་ཡག་པོ་རྒྱབ་ཤག་ཡ། ད་རྒྱབ་ལོགས་ནས་ད་དུང་། ཡ། ཡ་ཁོང་དེ་ཡག་པོ་ད། རི་མོ་བྲིས་ན་ཆོག་རེད། བཀྲ་ཤིས་བདེ་ལེགས་ཞེས་འདྲ་གོ་ལགས་སོ་ལགས་སོ། ཁོང་གི་རི་དགའ་དར་མཚོ་འདྲ་རྒྱུ་མིན་ཟེར། རྩེད་མོ་ལགས། བཀྲ་ཤིས་བདེ་ལེགས་ཅེས་འདྲ་གི་ཟེར། ཚང་མར་འབྲེལ་བ་ཡོད་རྒྱུ་ཅེས་འདྲ་གི་ཟེར། ཨོ་རེད་དེ་ཡག་པོ་རེད། ཏག་ཏག་རེད་འདུག་བ། ཚང་མར་འབྲེལ་བ། སུ་དང་སུ་ཡིན་ན་ད་བཀྲ་ཤིས་བདེ་ལེགས་ཡག་ཞིག་མི་འདུག་བ། བཀྲ་ཤིས་བདེ་ལེགས་དེ་ད་ཚང་མར་མཁོ་གི་རེད་བ། རེད་ངོ་མ་རེད་ཨ། ད་བུ་བསྟན་འགྲོའི་བདག་པོ་ཡིན་ཟེར་ཁོང་ཡ། བྲིས་ཚར་ཏེ་སྐད་ཆ་མགོ་ཡ་ཙ་ཁོང་པར་ཅིག་བདམས་ཆོག་རེད་བ། པར་ཅིག་རྒྱག་ཁྱེད་སྐད་གྲགས་ཨོ་ཙམ་འདུག་བ། དེ་ནི་པར་ཅིག་རྒྱག་ཁེ་ཡོང་མ། རྗེས་དྲན་རྣམ་པ་རེད་བ། ང་ཚོ་རྩེད་མོ་ལ་ཡིན་པ་ཁེ་མ། རྗེས་དྲན་རྣམ་པ་ཅིག་བཟོ་དང་ཡག་པོ་ཡོད་རེད་བ། ཨོ་ལེ། ཡ་ཁྱེད་བྲིས་དེ་ལ་ཁྱད་ཆོས་ཅི་ཡོད་རེད། ཅིག་སྤྱིར་བཏང་། མཇུག་སྒྲིལ་རེད་མཇུག་སྒྲིལ། མཇུག་སྒྲིལ། མཇུག་སྒྲིལ་རེད། ལགས་སོ་ལགས་སོ། དེ་ག་ནས་སློབ་པ་ཡིན། ཅིག་སྤྱིར་བཏང་དེ་འབྲི་དུས། ང་རང་རང་དགེ་རྒན་ཚང་ནས་སློབ་པ་རེད། དགེ་རྒན་མིང་ལ་མཚན་ལ་ག་རེ་ལབ་དགོས། འདི་ན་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 ཁ་པར་འདི་ན་ཡར་འདུག་ལ། ཨོ་ཡ་ཁྱེད་ཅི་དེ་ཡིན། དར་མཚོ་འདི་ན་ཕེབས་ཡོང་རོགས་གནང་། ཁྱེད་འདི་ན་ཕར་འགྲོ་གི་ད། ཁྱེད་གཉིས་ལྟ་གི་མི་ད་ལ། འདི་ན་ཨོ་ལེ། ཁྱེད་གསུམ་ཆ་ལ་ཡིན་ད། བཀྲ་ཤིས་བདེ་ལེགས་དེ་ཚང་མར་འབྲེལ་བ་ཡོད་རེད། ཁོང་རྣམ་གཉིས་བཟང་དགོས། ཁོང་རྣམ་གཉིས་ཁྱད་ཆོས་ཡག་པོ་འདུག་བ། གཅིག་གཉིས་གསུམ། ཨོ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དེ། གཙང་མོ་བྲིས་སོང་བ། ཨོ་ལེ། འདི་ལ་ཁྱད་ཆོས་ཅིག་སོང་དང་མཇུག་སྒྲིལ་ཡག་པོ་བྲིས་སོང་། མཇུག་སྒྲིལ་རེད་ཨ། ཁྱེད་ཕ་ཡུལ་ག་ནས་རེད། ངའི་ཕ་ཡུལ་དཀར་མཛེས་རེད། དཀར་མཛེས་ནས་རེད་བ། ལགས་སོ་ལགས་སོ། ད་མཇུག་སྒྲིལ་ཡག་པོ་བྲིས་ད། ཡ། ད་བྲིས་ཁ་ཤས་ཅིག་འབྲི་མཁན་འདུག་ན་ཁ་ཤས་ཅིག་འབྲི་རེད་བ། ཡ། ཁོང་རྣམ་པ་ཚོ་དེ་ལ་དགའ་བསུ་གནང་སྟེ་གཞན་པ་ལ་དགའ་བསུ་གནང་མ་དེ་དེ་ག་རེ་ཡིན་ན་རྒྱ་ལོ། ཁོང་རྣམ་པ་ཚོ་དེ་ལ་དགའ་བསུ་གནང་སྟེ་གཞན་རྒྱ་ལོ་ཡ། ཆོས་ཀྱི་ཅིང་ཀྲང་པོ་ཁོང་རྣམ་པ་ཚོ། བྲིས་བྲིས་འདྲ་ཡ་འདི་ན་ཕེབས་ཡོད། བྲིས་འདྲ་ཤེས་མཁན་ཡོད་ན་ག་རེ་ཟེར། ཁོང་ཁ་པར་འདི་ན་ཅིག་སྤྲད་རོགས་གྱིས་ཟེར། ཨོ་ཡ། བྲིས་འབྲི་མཁན་ཡོད་ད། ངོ་ཚ་གི་མ་ཡ་འདི་བྲིས་ཡག་པོ་འབྲི་དགོས་མ་རེད། སྤྱིར་བཏང་སོ་སོ་ནང་བཞིན་གྱི་བྲིས་ཤོག་ད། ཡ་ཁོང་ཡིན། ཁྱེད་རེ་བ་བྱས་ད་ཚང་མ་གི་ངོ་ཚ་ཡོང་ས་ད་ཐད་གཏོང་ནང་ནས་མང་པོ་ཅིག་གི་སྒུག་ད། སྟོང་ཚོ་ལྔ། བྲིས་མི་ཤེས། ངའི་འབྲི་ཀློག་རྩ་ནས་ཆོད་ས། ཧེ་ཧེ། རྩེད་མོ་ལ་གི་ཡོང་། ལགས་སོ་ལགས་སོ། ལགས་སོ་ལགས་སོ། ཁྱེད་དཔེ་མི་སྲིད་ཡག་པོ་འདུག་ཨོ་ཡ། ཨོ་ཡ་བཀའ་དྲིན་ཆེ་ཨ། སྐུ་ཚེ་རིང་། ལགས་སོ་ལགས་སོ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ། ཡ་རྒྱབ་ལོགས་ནས་ཁོང་རྣམ་པ་ཚོ་ཡོད་ཡ་བྲོས་འགྲོ་འདུག་ཡ་ཁོང་གཉིས་ཟེར་ནས་འདི་ནས་འདི་ནས་བཙལ་ང་། ཡ་ཅི་ཅུང་མ་མཛེས་མ་གཉིས། ཅི་ཅུང་མ་རེད། ཡ་ངོ་ཚ་མ་ཁོང་གཉིས་སྒུག་ནས་ཆུ་ཚོད་མང་པོ་རེད་སོང་ཟེར། ཁོང་རྒན་ཁོང་འདྲ་གི་རོ། བྲིས་ཀྱི་བྲིས་ཀྱི་འདྲི། ཁོང་འབྲི་ཤེས་མ་རེད། རྒན་ཁོང་ལྷ་ཅིག་བྲིས་ན་འགྲིག་རོ། ལྷ་བྲིས་ཀྱི་མ་ཐག་ཡོད་རེད། ལྷ། ཁོང་ལྷ་བྲིས་པ་རོ། རེད། རི་མོ་བྲིས་ཡོད་ལ། རི་མོ་བྲིས་ན་རི་མོ་ཕལ་ཆེར་འབྲི་ཀྱི་ཡིན་འདུག་ན་ཅིག་དེ་དང་། རི་མོ་འབྲི་ཟེར་འདི་འདྲ་མ་གཏོགས། མ་རེད། ང་ན་ཁོ་གཉིས་ད་ལྟ་འདི་འདྲ་རེད། ཨོ་ཡ་ཡ། ཨོ་ལགས་སོ་ཡ། རེད་ལགས་རེད། ཨོ་ཡ། ཡ་ཁོང་རྣམ་གཉིས་འདི་ན་ཚུར་ཕེབས། ཡ་སྤུ་གུ་གཞས་འདོན་གྱི་རོ། འདི་ན་འདུག་འདི་ན་འདུག་གཞན་པ་ཁྱེད་བྲིས་ཤོག་འདི་ན་འདི་ན་འདུག་འདི། བྲིས་ཨེ། ཡ་དང་པོ་བྲིས་ཀྱི་རེད་རེད། བྲིས་བྲིས་ཀྱི་འདྲ། ཨོ་ཡ་འདི་ན་ཚར་ཏེ། ཨོ་འདི་ན་ཡ་ཟེར་རེད། ཨོ་ཡ་ཡ། ཨོ་ཡ། ཡ་འདི་ཡ་ཅིག་རྒྱག་རོགས་ཞུ། འདི་ཡ་ཡ། འདི་སྒང་དུ་ན་ཡ་རྒྱག་རོགས། ཡ་ཁོང་རི་ག་དང་ཁོང་བྲིས་ཟེར་ཏེ་ཅི་ཟེར། རེད་ད་ཡ། ནང་དོན་ཆི་ཟེར་ནི། ནང་དོན་རི་ག་དང་ཚོ་ཡིན་པ། རི་ག་དང་ཚོ། ཆེ་མི་འདུག་ཨོ་ཡ། ཡ་ཚང་མ་ཡག་པོ་མཐོང་གི་འདུག་བ། ཚང་མ་ལ་དོ་ཁུར་ཅིག་ལས་རོགས་བྱ་ཧོ་ལེ། ཁོང་ཨེ། ཡ། ཨོ་ཡ། ད་འདྲ་ཡོང་ད། ཁྱེད་རྣམ་པ་ཚང་མས་དོ་ཁུར་སླེབས་རོགས་གྱིས། ཁོང་རྣམ་པ་ཚོ་འདི་ནས་བསྒྲིགས་འདུག་བ། འདི་ཚོ་ཚང་མ་ཁྱི་མོ་དང་པོ་གཉིས་པ་གསུམ་པ་འདི་འདྲ་ཅིག་ཕར་སླེབས་ཤོག་ད་དོ་ཁུར་སྐྱོན་གལ་ཡོད་མ་རེད་བ། ལས་སླ་པོ་ཡོད་རེད། ཡག་པོ་མཐོང་གི་འདུག་བ། ཨ་ལ། ཁོང་བྲིས་མཁས་པ་རེད་ཟེར། ཡང་། བྲིས་ད་སོང་བྲིས་འབྲི་བཞིན་པ་དེ་ཨང་གསུམ་པ་དེ་རེད་ཨ། འདི་ནི་མ་བྲིས་བཞིན་པ། གསུམ་པ་ཟེར་ན་ལ། ཨོ་ཁོང་ལབ་ཡིན། ཨོ་ངས་བྲིས་ངོ་སྤྲོད་བཟོ་འདྲི། ཡ་ཁོང་འདི་ཆུ་ཡོན་ཨང་གསུམ་པ་དེ་རེད་ཟེར། ཡ་དོ་ཁུར་སླེབས་མི་ཉུང་ན། ཚང་མར་དོ་ཁུར་སླེབས་ཤོག་ཁྱད་པར་ཡོད་མ་རེད་བ། དོ་ཁུར་ཟེར་རིན་མེད་ཀྱི་དོ་ཁུར་དམར་པོ་ནོར་བདག་དེ་ཡར་འགྲིག་རྟགས་བཟོ་དགོས་རེད་བ། ནོར་བདག་དེ་ཚང་མ་དེ་གཅིག་གཉིས་གསུམ་ཟེར་ཚང་མ་དེ་ཁྱི་མོ་དང་པོ་གཉིས་པ་གསུམ་པ་ཚང་མར་དོ་ཁུར་སླེབས་ཤོག་ཨོ་ཡ། སྐད་དངོས་གནས་དཔེ་སྙན་པོ་འདུག་ད་ཁོང་ལ། ཡ། ད་དེ་ཙམ་གྱིས་མ་རེད་ལ་སྤྱི་གཏོང་དང་ཁ་པར། ཕ་ཡུལ་གངས་ལྗོངས་གླུ་ཡི་ཏོག་ཟེར་ཁོང་དཔེ་མི་སྲིད། ཅི་ཟེར། ཅ་ཡོན། ཅ་ཡོན་ཟེར་ནས་གཞས་ཅིག་བཏང་རོགས་གྱིས་ཟེར། མི་མང་པོ་ཞིག་གཏོང་རོགས་བཟོ་ད། ཟེར། དེ་ཟིག་ཅ་ཡོན་ཟེར་ག་འདི་ཟེར། ཁྱོད་ཀྱི་ག་དོ་ཁུར་མང་ཙམ་ཟེར། ཁོང་དོ་ཁུར་ག་ཚོད་རེད་ད། ད་དམ་པའི་ཡ་ཡ་རྒྱབ་ན་མ། ཨོ་ཡ། དེ་ཚོ་གཉིས་གཉིས་བཟོ་ན། ཡ། ཨོ་ཡ། ཚུན་ཅ་ཡོན། ཅ་ཡོན། ཅ་ཡོན་གཞས་ཚིག་བརྗེད་དྲག་གི། བརྗེད་འདུག་གཞས་ཚིག་བརྗེད་སོང་ན་དེ་ཡག་པོ་རེད་མ་འོང་། གཏོང་ཤེས་དང་བརྗེད་སོང་ན་ར། ཏོག་ཙམ་ཏོག་ཙམ་བསྒྱུར་བཅོས་འདྲི། རེད་ཡ། འོ་བརྗེད་སོང་ན་རྩ་ནང་ཞིག་དང་འོ་གཏོང་ཤེས། ཨོ་ལེ། དེ་ཡང་མ་དེ་མང་པོ་གི་རེ་བ་རེད་འདུག་བ། མང་ཤོས་དེ་ག་རེ་རེད་འདུག་ཨོ་ད་ལྟ་དེ་རེད་འདུག་མང་ཤོས་དེ་རེད་འདུག་ཟེར། དེ་ཚོ་ཡ་ཆེ་དགོས་རོགས་ད་རུང་། ཁོང་དེ་དེ་ཚོ་ཆུང་འདུག་ཟེར། སྤྱིར་ན་ཁོང་འདྲ་ནི་ག་འདྲ་བཀོད་དགོས་ན་ཆོག་གི་འདུག་ཨ་ཤེ། དེ་རེད་ཟེར། དེ་རེད་ཟེར། ཨོ་དེ་རེད་ཟེར་ཡ། ཁྱེད་རྣམ་པ་ཚང་མ་དགའ་བསུ་ཅིག་གནང་རོགས་གྱིས། ཨོ་ཡ། ཨ་ཡ་རེད་མ་ཁོ་ཚོས་ནམ་རྒྱུན་ག་མ་བཏང་དུ་བྱས་སོང་ན་ཡག་པོ་རེད་མ། ནམ་རྒྱུན་མ་བཏང་ཡ་ཅིག་བཏང་དགོས་ར་བ་དེར། རེད། ནམ་རྒྱུན་ག་བཏང་ལ་མེད་ནི། གདོང་ཐུབ་ས་རེད་དེ། ཕལ་ཆེར་ཕལ་ཆེར་ད་ཏོག་ཙམ་བསྒྱུར་བཟོ་འདྲ་བྱས་ན་ཡག་པོ་ཡོད་རེད། སྐད་ཆུང་ཆུང་བཏང་ན་འགྲིག་ས་རེད། སྐད་ཆུང་ཆུང་བྱས་བཏང་ན་ཆོག་རེད། ག་འདྲ་ཡིན་ན་ཡིན། ཡ། གྲ་སྒྲིག་ཚར་སོང་བ། ཡ། གཅིག་གཉིས་གསུམ། སྟོད་ན་ཁོང་དང་རྫ་རི། སྤོང་ན་ཤབ་དང་རི་དྭགས། མེ་ཏོག་ལོ་ བབས། མེ་ཏོག་ལུང་བའི་ཕ་ལ་རྟ་ནོར་ཧ་ལུ་སུམ་འཛོམས་པ། མི་ནག་རྫོང་བྱ་སྔོ་མོ། འགྲམ་ན་ནང་བཞིན་གྲུབ་ཤིང་། མེ་ཏོག་ཆར་བ་བ་སོང་འཕྲོག་ནས་སེམས་སུ་འཛོམས་པ། མེ་ཏོག་ཆར་བ་བ་སོང་འཕྲོག་ནས་སེམས་སུ་འཛོམས་པ། ཞང་ཡ་རི་ལོ། ཞང་ཡ་རི་ལོ། ཕ་མ་སེམས་ན་འདི་རེད། ཕ་ཡུལ་སེམས་ན་འདི་རེད། ཕ་མ་སེམས་ན་འདི་རེད། ཕ་ཡུལ་སེམས་ན་འདི་རེད། ཨོ་ཡ། ད་དངོས་གནས་དྲང་གནས་དཔེ་ཡག་པོ་བྱུང་སོང་། ཁོང་ཁ་པར་དེ་རེད་བ། ཁོང་དོ་ཁོ་ཁྱིམ་ཚང་སྐོར་ཡང་བཏང་དགོས་ལ། དངོས་གནས། ཡ། ད་ཁོང་དོ་ཁོ་ག་ཚོད་སླེབས་འདུག་ཅིག་ལྟ། ཁྱི། དེ་ནི་ལྟ་ཐུབ་མི་འདུག་དོ་ཁོ་ག་ཚོད་རེད། 1500། ཨོ་ཡ། 5000་ལ་ཡར་རྒྱབ་ཤོག་ཡ། ཚང་མ་དོ་ཁུར་སླེབས་ཤོག་5000། གཅིག་གཉིས་གསུམ་ཟེར་དུས་5000་ལ་ཡར་རྒྱབ་ཤོག་ཁོང་ད་ལྟ་དེ་ལ་དེ་བཏང་རོགས་རེད། དེ་བཏང་། ཨོ་ཡ། དེ་བཏང་རྗེས་ནི་100%། ཨོ། རེད། ཨོ་དེ་ཚོ་ཁྱོད་ཀྱིས་མཐོང་། རྩམ་པ་ཅིག་ཟོ། ཁྱེད་རྣམ་པ་ཚང་མ་གི་དོ་ཁུར་5000་ལ་ཡར་རྒྱབ་ཤོག་ཨ། གཅིག་གཉིས་གསུམ་ཡ། ཁོང་གཞས་འདི་འདྲ་སྙན་པོ་ལེན། 5000་ཡ།